འདི་ལོ་སྤྱི་ཟླ་3པའི་ཚེས་27ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་སྤོ་བོ་ཁང་ཚན་གྱི་དགེ་བཤེས་ལྷ་རམས་པ་གནས་བརྟན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་མཆོག་སེར་སྨད་གྲྭ་ཚང་གི་མཁན་རབས་92པ་བསྐོ་བཞག་གི་བཀའ་ཡིག་ཕེབས་དོན་དང་། ཟླ་བ་འདིའི་ཕྱི་ཚེས་24རེས་གཟའ་ཟླ་བའི་ཉིན་གནས་བརྟན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་མཆོག་གི་གཟིམ་ཤག་དང་ཁང་ཚན། དེ་བཞིན་གྲྭ་ཚང་བཅས་སུ་སྔ་རྗེས་རིམ་པས་མཁན་པོ་གསར་པའི་ཁྲི་འདོན་གྱི་མངའ་གསོལ་མཛད་སྒོ་ཚོགས་གནང་སོང་ལ། ད་ལན་ཁོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཁན་པོ་གསར་པ་བསྐོ་བཞག་གི་བཀའ་ཡིག་ཕེབས་པ་དེར་ཁོང་ཐུགས་སྤྲོ་སྣང་དང་དངངས་འཚབ་གཉིས་ཀ་བྱུང་སྐོར་གསུངས་གནང་བྱུང་། ད་གཅིག་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་ད་ག་སོགས་རེད། དགོངས་བཞེད་སྒྲུབ་ཡག་གི་ཆེད་དུ་སོ་སོའི་གི་སེམས་ནས་ཅིག་གོ་སྐབས་ཅིག་ད་བྱུང་བ་ཡིན་ཙང་དགའ་སྣང་ཅིག་ཡོང་གི་འདུག་གཅིག་ནས་ད་དངངས་སྐྲག་ཟེར་མ་ཆོག་ཞེད་སྣང་ཡོང་ཡ་ཅིག་ཡོང་གི་འདུག་ག་རེ་ཟེར་ན་སོ་སོ་ལ་འགན་ཆེན་པོ་ཅིག་ཡོད་ས་ནས་སེམས་ལ་ཡང་ཁ་སོ་རེ་ཞེད་སྣང་ཟེར་རེད། དངངས་སྐྲག་ཟེར་རེད། གཉིས་ཡོང་གི་འདུག་ད་མི་འདྲ་བ་གཉིས་རེད། ད་དུང་ཁོང་གིས་གསུང་ཡ་ལ་མཁན་པོའི་ཐུགས་འགན་གཙོ་བོ་དེ་ནི་གྲྭ་ཚང་གི་བསླབ་པ་སློབ་གཉེར་དང་སྒྲིག་ལམ་ཀུན་སྤྱོད་སོགས་ཀྱི་ཐད་གཟིགས་རྟོག་གནང་དགོས་ཤིང་། གཙོ་བོ་༸གོང་ས་མཆོག་གི་བཀའ་དགོངས་ལམ་སྟོན་ལྟར་བསྟན་པ་སྤྱི་དང་བྱེ་བྲག་གྲྭ་ཚང་གི་ཆོས་ཕྱོགས་ཀྱི་བྱ་བ་རྣམས་མི་ཉམས་རྒྱུན་འཛིན་གནང་རྒྱུར་རང་ནུས་གང་ལྕོགས་ཀྱིས་འབད་བརྩོན་ཞུ་རྒྱུ་ཡིན་པ་གསུངས་གནང་བྱུང་། ད་ལྟེ་བ་དེ་ད་ལྟ་སྐུ་མདུན་གྱི་བཀའ་སློབ་དེ་ག་རང་ཕྱག་རྟགས་ནང་ཡོད་པ་ནང་བཞིན་གྱི་སྔར་ཡོད་པ་དེ་བྱས། ཨ་ནི་མ་ཉམས་པ་རྒྱུན་འཛིན་བྱེད་དགོས་རེད་བཀའ་གནང་འདུག་བ་ལ། ད་དེ་ང་ཚོའི་གཙོ་བོ་རེད་བ། ད་དེའི་སྟེང་དུ་ད་གཙོ་བོ་དེ་ད་མ་ཉམས་རྒྱུན་འཛིན་བྱེད་དགོས་པ་དེ་བསླབ་པ་སློབ་གཉེར་དེ་རེད། དགོན་པ་གྲྭ་ཚང་གི་ད་རྣམ་དཔྱོད་དེ་མ་སོན་དེ་བསླབ་པ་སློབ་གཉེར་དེ་རེད་བ། ད་དེ་རྗེས་དེ་མ་ཉམས་པ་རྒྱུན་འཛིན་བྱེད་ཡ་ཨ་ནི་ཁྲིམས་སྒྲིག་ལམ་རེད། དེ་རྗེས་དེ་ག་འདྲས་ཟེར་ནི་ག་འདྲས་བྱེད་དགོས་ཏོ། དེ་རྗེས་དེ་ད་གཙོ་བོ་ཅིག་རེད་དེ། ད་དེ་ཚོ་རང་གི་ད་ཅིག་ཤུགས་རྒྱག་ཡ་ཅིག་གཙོ་བོ་ཅིག་ཆགས་ཀྱི་འདུག་ད་ལན་མཁན་རིན་པོ་ཆེ་མཆོག་གི་ཁྲི་འདོན་མཛད་སྒོའི་ཐོག་སྦེལ་ཀུ་པེ་དང་ཐག་ཉེ་འབྲེལ་མཚུངས་ཀྱི་དགོན་པ་དང་། ཚོགས་སྡེ་འདྲ་མིན་གྱི་ལས་སྣེ་རྣམ་པ་དང་། གཞན་ཡང་ཨ་རི་དང་ཁེ་ན་ཌ། ཡུ་རོབ་དང་ཝེད་ནམ། དེ་བཞིན་བལ་ཡུལ་བཅས་ས་གནས་འདྲ་མིན་ཁག་ནས་མཁན་རིན་པོ་ཆེ་མཆོག་གི་སློབ་མ་སོགས་མི་ཉུང་བ་ཞིག་བཅར་གནང་འདུག་པའི་ནང་ལོགས་ནས་ཁེ་ན་ཌ་ཊོ་རོན་ཊོ་ཁུལ་དུ་གནས་བཞུགས་གནང་མཁན་མཁན་རིན་པོ་ཆེ་མཆོག་གི་སློབ་མ་མེ་ཧྥང་ལིང་ལགས་ཀྱིས་གསུངས་དོན་ལ། We're very happy to see our Guru Rinpoche is become the Apo, so we're very happy to come here for the celebration. ད་རེས་ང་ཚོ་འདིར་ང་ཚོའི་དགེ་རྒན་སེར་སྨད་གྲྭ་ཚང་གི་མཁན་པོའི་ཁྲི་འདོན་མཛད་སྒོ་བཅར་རྒྱུ་བྱུང་བར་ཧ་ཅང་དགའ་པོ་བྱུང་། སྤྱིར་བཏང་ནམ་རྒྱུན་ང་ཚོས་རིན་པོ་ཆེ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་རྒྱུའི་གོ་སྐབས་གང་མང་ཐོབ་ཞུས་ཀྱང་། ད་ནས་ལོ་ཤས་ཀྱི་རིང་གོ་སྐབས་དེ་ལྟར་ཐོབ་རྒྱུ་མིན་ཡང་། རིན་པོ་ཆེ་མཆོག་ནས་བསྟན་པ་སྤྱིའི་ཐོག་མཛད་ཁུར་རྒྱ་ཆེན་པོ་བཞེས་ཀྱི་ཡོད་དུས་དམིགས་བསལ་སྤྲོ་སྣང་འདུག་ཅེས་གསུངས་གནང་བྱུང་། རྗེ་བདག་ཉིད་ཆེན་པོའི་དངོས་སློབ་གནས་བརྟན་དྲུག་ཡོད་པའི་ཁོངས་ནས་གནས་བརྟན་ཀུན་དགའ་འབུམ་གྱི་ཡང་སྲིད་སྐུ་ཕྲེང་དགུ་པ་སེར་སྨད་གྲྭ་ཚང་གི་གནས་བརྟན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་མཆོག་ནས་བོད་ལྷོ་ཁ་གྲོ་མོ་ཁུལ་དུ་ཕྱི་ལོ་1964ལོར་སྐུ་འཁྲུངས་ཤིང་། ཁོང་དགུང་ལོ་11ཙམ་ཞིག་ལ་བོད་ནས་བལ་ཡུལ་བརྒྱུད་རྒྱ་གར་ནང་སྐྱབས་བཅོལ་དུ་ཕེབས་ཏེ། རིམ་པས་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་དུ་ཆོས་ཞུགས་ཀྱིས་ཁ་ཤགས་དགེ་རྒན་དགེ་བཤེས་བསྟན་འཛིན་རབ་རྒྱས་ལགས་བསྟེན་གནང་ཞིང་། ཁོང་ནས་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ཐུབ་བསྟན་རིན་ཆེན་ལགས་དང་། རྒྱུད་སྨད་མཁན་ཟུར་རྒན་འཕྲིན་ལས་སྟོབས་རྒྱལ་ལགས་རྣམ་གཉིས་ཀྱིས་གཙོ་བོར་གྱུར་པའི་དགེ་བའི་བཤེས་གཉེན་དུ་མ་བསྟེན་གནང་སྟེ། གཞུང་ཆེན་ཁག་ལ་གསན་བསམ་སློབ་གཉེར་གྱིས་གྲྭ་ཚང་གི་སློབ་གཉེར་ཐོན་པའི་རྗེས་སུ་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཞུགས་ཏེ། ཕྱི་ལོ་1992ལོར་ཁོང་དགུང་ལོ་29ལ་ཕེབས་པའི་སྐབས། དགེ་བཤེས་ལྷ་རམས་པ་ཨང་དང་པོའི་གྲས་ཀྱི་མཚན་རྟགས་བཞེས་གནང་ཞིང་། རྒྱུན་དུ་གྲྭ་ཚང་གི་ནང་དཔེ་ཁྲིད་གནང་སྟེ་བཞུགས་ཤིང་། ཕྱི་ལོ་1994ལོར་རྒྱུད་སྨད་དུ་སྔགས་ཀྱི་ཆོས་ཐོག་འགྲིམས་གནང་བའི་སྐབས། ཁོང་ནས་རྒྱུད་སྨད་ཀྱི་དགེ་བསྐོས་དང་ཁྲི་ཀའི་སྐྱོར་དཔོན་གནང་བའི་རྗེས་སུ། རང་དགོན་དུ་ཕྱིར་ལོག་གིས་མུ་མཐུད་དཔེ་ཁྲིད་གནང་སྟེ་བཞུགས་ཤིང་། ཕྱི་ལོ་1998ལོར་ཁོང་བོད་ནང་ཕེབས་ཏེ། གནས་བརྟན་སྐུ་ཕྲེང་དང་པོས་ལི་ཐང་ཁུལ་དུ་ཕྱག་བཏབ་གནང་མཛད་པའི་དགོན་པ་ཉམས་ཆག་ཕྱིན་པ་དེ་ཉམས་གསོ་དགོས་གལ་གཟིགས་ཏེ། ཁེ་ན་ཌ་ཁུལ་དུ་ཆེད་ཕེབས་ཀྱིས་དགོན་པ་ཉམས་གསོ་ཐུབ་པ་བྱུང་བ་མ་ཟད། ད་དུང་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་དང་ཀལ་ག་རི་ཁུལ་དུ་ཆོས་ཚོགས་ཆེད་འཛུགས་ཀྱིས་བོད་རིགས་དང་ཕྱི་རྒྱལ་ནང་ཆོས་དོན་གཉེར་ཅན་པ་རྣམས་ལ་ནང་ཆོས་ངོ་སྤྲོད་གནང་བ་སོགས་ཀྱི་ཐུགས་འགན་བཞེས་གནང་ཡོད་པ་རེད་འདུག་ད་དེ་ཏོག་ཙམ་ཅིག་ཉམས་ཆག་ཤོར་ཤག་ཏོག་ཙམ་ཅིག་མ་བཟོས་མི་འདི་བྱས་ལུགས་བྱས་དགེ་འདུན་པ་ཚོ་ཚོས་འདི་ནང་ཚོགས་ཚུགས་ཨ་ནི་འདི་ག་ལ་མ་བླུགས་པ་ཡིན་ན་དེ་སྲོག་སྐྱོན་ལ་སོགས་མང་པོ་ཡོང་གི་རེད་བ་ལ། དེ་འདྲའི་ད་ཅིག་བྱས་ན་མ་ས་འགྲིག་ས་མ་རེད། ཏོག་ཙམ་ད་དེ་ཉམས་ཆག་ཅོག་ཅིག་ཉ་ཆེ་ཞིག་བཏང་དགོས་བསམ་ནས་ཨ་ནི་ཊུ་རི་སི་ཊི་བི་ཟ་བྱས་ནས་ཕྱིན་པ་རེད། ཨ་ནི་ཕྱིན་ནས་དེ་དངུལ་ཕྲན་བུ་རུབ་བྱུང་བ་དེ་ད་ཕར་བོད་ལ་བཏང་བྱས་དགོན་པ་ཉམས་གསོ་བྱེད་ཡག་ཆེད་དུ་འོ་འདི་འདྲས་བྱས་ནས་ད་ང་ཚོ་དགོན་པ་དེ་ཉམས་གསོ་བྱེད་ཐུབ་པ་རེད། དེ་འདྲས་བྱས་ནས་ལོ་ཁ་ཤས་རིང་ལ། ད་དུང་ཁོང་ནས་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ཁུལ་དུ་རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་གིས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་གསར་འཛུགས་གནང་སྟེ་ན་ནིང་ལོར་ལོ་ངོ་10འཁོར་གྱི་ཡོད་པ་རེད་འདུག་ཨ་ནི་ལྷ་ལྡན་སྨོན་ལམ་ཆེན་པོ་ཟེར་ནས་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་དེ་ཚོགས་ཡག་གི་ད་འགོ་དང་མ་སོང་ན་ང་ཚོས་འདུག་བྱས་བཙུགས་བྱས་ཨ་ནི་གདན་ས་གསུམ་ད་ཁུངས་ཐུན་མོང་བ་དེ་བྱས་བྱས་ཨ་ནི་ད་ང་རང་ཚོ་དགེ་ལུགས་པའི་དགོན་པ་མང་པོ་ཤོར་བ་ལ་ དེ་བཞིན་མཉམ་རུབ་ཐོག་ནས་བཙུགས་ཡག་ཐོག་ལ་ང་རང་འགོ་རུ་ཅིག་བྱས་བྱས་ད་ལོ་10་གི་རིང་ལ་བཙུགས་ནས་ད་ཉིད་ལོ་10་ཧྲིལ་པོ་འཁོར་བ་འོ་འདི་འདྲས་བྱུང་སོང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།